ད་དེ་ནས་ལྔ་པ། ཐར་པ་རྟག་པ་འགག་པ་རེད། ད་ལྟའི་ས་བཅད་འདི་ཐར་པ་རྟག་པ་འགག་པ་ཟེར་ཏེ་དེ་ལ་གཉིས་ཡོད་རེད། ཨ་ནི་རང་སྡེ་བྱེ་བྲག་སྨྲ་བ་ལྟ་བུའི་རང་སྡེ་ཐར་པ་རྟག་པ་འགག་པ་དང་གཞན་སྡེ་བདག་གི་རང་བཞིན་གྱིས་ཐར་པ་འགག་པ་གཉིས་འདུག་རང་སྡེ་ཐར་པ་རྟག་པ་འགག་པ་ཟེར་ན་བྱེ་བྲག་སྨྲ་བའི་ཐར་པ་ཟེར་མཁན་རྟག་པ་ཡིན་པ་དངོས་པོ་ཡིན་པ་ཅིག་ཡོད་ཟེར་དེ་བཀག་གི་ཡོད་རེད། ཨ་ནི་གཞན་སྡེ་བདག་གི་རང་བཞིན་གྱིས་ཐར་པ་འགག་པ་ཟེར་དུས་ཨ་ནི་གཞན་སྡེ་གྲངས་ཅན་པ་གིས་ཐར་པ་ཐོབ་པའི་སྐབས་སུ་བདག་ཡོད་ཟེར་ནས་བཀག་པ་རེད། གཉིས་ཡོད་པ་ལས་དང་པོ་ནི་ཟེར་བ་རེད། ཨ་ནི་བྱེ་བྲག་སྨྲ་བས་ལབ་པ་རེད། ད་རྡུལ་ཕྲན་རྟག་པ་དེ་མེད་པ་འོས་ཤིང་འཚམ་པོ་འདུག་ཟེར་བ་རེད། ཡིན་ན་ཡང་ཐར་པ་རྟག་པ་ཏན་ཏན་ཡོད་རེད་ཟེར་བ་རེད། ག་རེ་ཟེར་དུས། དེ་ནས་དཔེར་ན་ཆུ་མ་ཡོང་ཆུ་བཀག་པ་ལ། ཆུ་བཀག་པ་ལ་ཆུ་རགས་རྒྱག་གི་ཡོད་རེད་ཟེར་བ། ད་ཆུ་བཀག་ཡས་གཙང་པོ་ལྟ་བུ་བཀག་ཡས་ཆེད་དུ་ཆུ་རགས་རྒྱག་གི་ཡོད་རེད་ཟེར་བ། དཔེ་དེ་ནང་བཞིན་ཨ་ནི་ཐར་པ་རྟག་པ་དངོས་པོ་ཡིན་མཁན་ཅིག་ཡོད་རེད། འདི་གིས་ཨ་ནི་མ་འོངས་པ་ན་ཉོན་མོངས་དང་འཁོར་བ་ལ་སྐྱེ་བ་བཀག་གི་ཡོད་རེད་ཟེར་བ་རེད། བྱས་ཙང་དེ་འདྲ་ཡིན་དུས་ཐར་པ་རྟག་པ་ཅིག་ཡོད་ཟེར་བ་རེད། དེ་འདྲའི་ཐར་པ་དེ་ད་དེ་ནས་ཀུན་འབྱུང་བདེན་པ། སྡུག་བསྔལ་བདེན་པ། ལམ་གྱི་བདེན་པ་ལས་ཁག་ཁག་ཡིན་ཟེར་བ་རེད། དེ་འདྲ་ཅིག་ཁས་ལེན་པ་ད་བྱེ་བྲག་སྨྲ་བ་གིས་མདོར་ན་ཐར་པ་རྟག་པ་ཅིག་ཡོད། ཐར་པ་ཡིན་པ་རྟག་པ་ཡིན་པ་དངོས་པོ་ཡིན་པ་ཅིག་ཡོད་ཟེར་ཁས་ལེན་པ་རེད། དེ་བཀག་པ་རེད། འཆིང་དང་བཅིངས་དང་ཐབས་ལས་གཞན། གལ་ཏེ་ཐར་པ་གལ་ཏེ་ཡོད་ན་ནི། དེ་ལས་ཅི་ཡང་མི་སྐྱེ་སྟེ། དེས་ན་དེ་ལྟར་ཞེས་མི་བརྗོད་ཅེས་པ་སྟེ་ཟེར་བ་རེད། ད་འདི་ཚིགས་བཅད་དེ། ཐར་པ་རྟག་པ་ཡོད་པ་ལ་ཨ་ནི་སྒྲུབ་བྱེད་མི་འདུག་ཟེར་བ་རེད། ཐར་པ་རྟག་པ་ཡོད་པའི་སྒྲུབ། ཐར་པ་རྟག་པ་དངོས་པོ་ཡིན་པ་ཅིག་ཡོད་པའི་སྒྲུབ་བྱེད་མི་འདུག་ཟེར་བ་རེད། བྱས་ཙང་ཐར་པ་རྟག་པ་ཡོང་ཐུབ་ཀྱི་མ་རེད་ཟེར་བཀག་པ་རེད། ཨ་ནི་འཆིང་དང་ཟེར་ན། དེ་ནི་དེ་རེད་ག་སོ། འཆིང་དང་ཟེར་དུས་གང་ལ་ཀུན་འབྱུང་བདེན་པ་རེད། བཅིངས་ཟེར་དུས་སྡུག་བསྔལ་གྱི་བདེན་པ་རེད། ད་ཀུན་འབྱུང་བདེན་པ་ཟེར་ན་རྒྱུ་ལས་དང་ཉོན་མོངས་པ་ལྟ་བུ་རེད་བ། ཀུན་འབྱུང་ཟེར་དུས་སྡུག་བསྔལ་ཀུན་འབྱུང་བར་བྱེད་པའི་རྒྱུ་རེད། དེ་ལས་དང་ཉོན་མོངས་པ་རེད། མདོར་ན་བཅིངས་ད་འཆིང་སྟེ། ཨ་ནི་ཀུན་འབྱུང་བདེན་པ་དང་། བཅིངས་ཏེ་སྡུག་བསྔལ་གྱི་བདེན་པ་རེད། ཐབས་ལས་ཟེར། ཐབས་ཟེར་ན་ལམ་གྱི་བདེན་པ་རེད། དེ་ལྟ་བུའི་ཨ་ནི་ཀུན་འབྱུང་བདེན་པ། སྡུག་བསྔལ་བདེན་པ། ལམ་གྱི་བདེན་པ། ལམ་གྱི་བདེན་པ་ཟེར་ན་གནས་ལུགས་མངོན་སུམ་དུ་རྟོགས་པའི་ཤེས་རབ་དེ་ལ་ཟེར་གྱི་རེད། ད་ལམ་གྱི་བདེན་པ་གསུམ་ལས་གཞན་ཟེར་ན་རྫས་ཐ་དད་ཡིན་པའི་ཐར་པ་ཟེར་བ། ཐར་པ་ཟེར་བ་རྟག་པ་ཡིན་མཁན། དངོས་པོ་ཡིན་མཁན་ཅིག་ཡོད་ཟེར་ཁས་ལེན་པ་ཡིན་ན་ཟེར་བ་རེད། དེ་ལས་གཞན། དེ་ལས་ཅི་ཡང་མི་སྐྱེ་སྟེ། སྟེ་ད་བསྡོམས་ནས་དེ་ལས་ཅི་ཡང་མི་སྐྱེ་སྟེ་སྟེ། ཨ་ནི་ཡོད་ན་ཡོད་པའི་རྟགས་ཅིག་དགོས་ཀྱི་རེད་ཟེར། ཡོད་པའི་རྟགས་ཅིག་ཡོད་པའི་རྟགས་ཅིག་མེད་པ་ཡིན་ཙང་དེ་ནི་ཐར་པ་སྒྲུབ་ཐུབ་ཀྱི་མ་རེད་ཟེར་བ་རེད། དཔེར་ན་ལ་རྒྱབ་ལ་མེ་ཡོད་པའི་རྟགས་དུ་བ་ལངས་ཡོང་གི་རེད་བ། དཔེ་དེ་ནང་བཞིན་ད་ངོ་མ་ཐར་པ་རྟག་པ་བདེན། རྟག་པ་དངོས་པོ་ཡིན་མཁན་ཅིག་ཡོད་ན་ཨ་ནི་ཡོད་པའི་རྟགས་ཅིག་དགོས་ཀྱི་རེད་དེ་རྟགས་མི་འདུག་ཟེར་བ་རེད། བྱས་ཙང་འཆིང་དང་སྟེ། ཨ་ནི་ཀུན་འབྱུང་བདེན་པ། བཅིངས་ཟེར་ན་སྡུག་བསྔལ་བདེན་པ། ཐབས་ཟེར་ན་ལམ་གྱི་བདེན་པ། འདི་གསུམ་པོ་ལས་གཞན་ཏེ་ཁག་ཁག་ཡིན་པའི་ཐར་པ་རྟག་པ་དངོས་པོ་ཡིན་མཁན་ཅིག་གལ་སྲིད་ཡོད་ཟེར་ཁས་བླངས་པ་ཡིན་ན། དེ་ལས་ཅི་ཡང་མི་སྐྱེ་སྟེ་སྟེ། དེ་ནས་ཡོད་པའི་རྟགས་ཅིག་དགོས་ཀྱི་རེད་ཟེར་གྱི་རེད། ཨ་ནི་ཡོད་པའི་རྟགས་ཅིག་དགོས་ཀྱི་རེད། ཡིན་ན་ཡང་དེས་ན་སྟེ། ཡོད་པའི་རྟགས་ཅིག་རྩ་བ་ནས་མི་སྲིད་པ་ཡིན་ཙང་། དེ་ལྟར་ཞེས་མི་བརྗོད་དེ། ཨ་ནི་ཐར་པ་རྟག་ རྟག་པ་དངོས་པོ་ཡིན་ཡོད་ཟེར་ནས་ཁས་ལེན་མི་རུང་ཟེར་བ་རེད། འོ་འདི་ཤེས་པ་གཅིག་རེད་བ། ད་འདི་གི་ཐར་པ་ཡོད། ཐར་པ་ཡོད་པ་ལ་ཐར་པ་རྟག་པ་ཡོད་པ་ལ་སྒྲུབ་བྱེད་མེད་པ་ཡིན་ཙང་ཐར་པ་སྒྲུབ་ཐུབ་ཀྱི་མ་རེད་ཞེས་པ་རེད། བྱས་ཙང་དེ་རེད་བ་ད། བཅིངས་དང་འཆིང་དང་བཅིངས་དང་ཐབས་ལས་གཞན་གལ་ཏེ་ཡོད། ཐར་པ་གལ་ཏེ་ཡོད་ན་ནི་དེ་ལས་གཞན་མི་བྱེད་དེ། དེས་ན་དེ་ལྟར་ཞེས་མི་བརྗོད་དེ། ཡང་བསྐྱར་ཞུས་ན་ད། འཆིང་ཟེར་དེ། དེ་ནི་ཁོ་རང་དབང་མེད་པར་བཅིངས་མཁན་ཅིག་ལ་ཟེར་གྱི་རེད། འཆིང་ཟེར་དུས། རང་དབང་མེད་པར་བཟོ་མཁན་ཅིག་ལ། འཆིང་ཟེར་དུས་དཔེར་ན། ད་ཐག་པ་འདྲ་པོ་དེ་འཆིང་རེད། དེ་ནས་བཅིངས་ཟེར་ན་ད། བཅིངས་ཟེར་ན་བསྡམས་བཞག་པ་རེད་བ། བསྡམས་མཁན་འདྲ་པོ་དེ་ཀུན་འབྱུང་བདེན་པ་རེད་བ། འདོད་ཆགས་ཞེ་སྡང་དེ་ཚོ་བསྡམས་མཁན་རེད། ཨ་ནི། ད་སྡུག་བསྔལ་དེ་བསྡམས་པ་རེད། འབྲས་བུ་རེད། བྱས་ཙང་བཅིངས་ཟེར་ན་བསྡམས་པ་རེད། བསྡམས་བཞག་པ་རེད། འཆིང་ཟེར་ན་བསྡམས་མཁན་དེ་རེད། བསྡམས་པའི་ཐག་པ་འདྲ་པོ་རེད། ཐབས་ཟེར་དེ་བཀྲོལ་མཁན་དེ་རེད་བ། དཔེར་ན་གསུམ་ཡོང་གི་རེད་བ། ད་དེ་ནས་བསྡམས་པ། བསྡམས་བྱེད། བསྡམས་པར་བྱེད་མཁན་བསྡམས་བྱེད། དེ་ནས་བཀྲོལ་མཁན་དེ་གསུམ་ཡོང་གི་རེད་བ། དཔེར་ན་བ་ཕྱུགས་ལྟ་བུ་གཅིག་དེ་ནས་ཐག་པས་བསྡམས། ཐག་པ། བ་ཕྱུགས་ལྟ་བུ་གཅིག་བསྡམས་ཡས་བ་ཕྱུགས་ལྟ་བུ་གཅིག་བསྡམས་བྱེད་ཐག་པ་གིས་ཨ་ནི་བསྡམས་བཞག་སོང་ན་བཀྲོལ་མཁན་གཅིག་མི་གཅིག་དགོས་པ་རེད། དཔེ་དེ་དང་གཅིག་པ་རེད། འཆིང་ཟེར་ན་ཨ་ནི་ད་དེ་ནི་ག་སོ་རེད། རང་དབང་མེད་པར་བཟོ་མཁན་དེ་རེད། ཨ་ནི་བཅིངས་ཟེར་ན་རང་དབང་མེད་པ་རེད། དེ་ནི་ཐབས་ཟེར་ན་དེ་ནི་དེ་འདྲའི་དཀའ་ངལ་ལས་ཐར་བཅུག་མཁན་དེ་རེད། མདོར་ན་འཆིང་ཟེར་དུས་དེ་ནི་ཀུན་འབྱུང་བདེན་པ། བཅིངས་ཟེར་ན་སྡུག་བསྔལ་བདེན་པ། ཐབས་ཟེར་ན་ལམ་གྱི་བདེན་པ་གསུམ་པོ་ལས་གཞན་ཏེ། རྫས་ཐ་དད་རྫས་ཁ་ཁ་ཡིན་མཁན་ཐར་པ་རྟག་པ་དངོས་པོ་ཡིན་མཁན་ཅིག་གལ་ཏེ་ཡོད་ཟེར་ཁས་ལེན་པ་ཡིན་ན། དེ་ལས་ཅི་ཡང་མི་སྐྱེ་སྟེ། དེ་ནི་ཡོད་པའི་སྒྲུབ་བྱེད་ཡོད་པའི་རྟགས་ཅིག་དགོས་ཀྱི་འདུག་ཟེར་བ་རེད། དེས་ན་དེ་ཡིན་ན་ཡང་རྟགས་རྩ་ནས་མེད་པ་ཡིན་ཙང་དེ་ལྟར་ཞེས་མི་བརྗོད་དེ། དེ་ནི་ཐར་པ་དེ་རྟག་པ་ཡིན་དངོས་པོ་ཡིན་ཟེར་ཁས་ལེན་རུང་མི་རུང་བ་ཡིན་ཟེར་བ་རེད། ད་འདི་ནི་འོག་གི་ཚིགས་བཅད་དེ། ཐར་པ་རྟག་པ་དངོས་པོ་ཡིན་ན། དེ་ནི་རྨང་གཞི་ཅིག་དགོས་ཀྱི་རེད། རྨང་གཞི་ཕུང་པོ་དང་གང་ཟག་གང་རུང་ཅིག་དགོས་ཀྱི་རེད། གཉིས་ཀ་མེད་པ་ཡིན་ཙང་ཨ་ནི་ཐར་པ་ཡོང་ཐུབ་ཀྱི་མ་རེད་ཞེས་པ་རེད། མྱ་ངན་འདས་ལ་ཕུང་པོ་དང་། ཡོད་མིན་གང་ཟག་སྲིད་མ་ཡིན། གང་དུ་མྱ་ངན་འདས་གྱུར་མ་མཐོང་། དེར་མྱང་འདས་གང་ཞིག་ཞེས་པ་སྟེ་ཟེར་བ། ད་འདི་ཚིགས་བཅད་འདི་ག་རེ། ཐར་པ་ཟེར་མཁན་དེ་དངོས་པོ་ཡིན་པ་རྟག་པ་ཡིན་པ་ཡིན་ན་ངེས་པར་དུ་རྨང་གཞི་ཕུང་པོ་དང་གང་ཟག་གང་རུང་དགོས་རེད་ཟེར་བ་རེད། ཕུང་པོ་དང་གང་ཟག་གང་རུང་མེད་ན་ཐར་པ་ཟེར་མཁན་ཡོང་ཐུབ་ཀྱི་མ་རེད་ཞེས་པ་འདི་ལ། ཨ་ནི་མྱ་ངན་འདས་ལ་ཟེར། ཐར་པ་ཐོབ་པའི་སྐབས་སུ་ཕུང་པོ་ཡང་རྒྱུན་ཆད་ནས་ཡོད་པ་མིན། ཕུང་པོ་མེད་ན་དེ་ནི་དེ་ལ་བཏགས་པའི་གང་ཟག་ཡང་སྲིད་པ་མ་ཡིན་ཟེར་ནས་སངས་རྒྱས་ཀྱིས་གསུངས་པ་རེད་ཟེར་བ་རེད། མྱ་ངན་འདས་ལ་སྟེ་ཐར་པ་ཐོབ་པའི་སྐབས་སུ་ཨ་ནི་ཕུང་པོ་རྣམས་ཡོད་མིན་ཟེར་ན་ཕུང་པོ་ཚང་མ་རྒྱུན་ཆད་འགྲོ་གི་ཡོད་རེད། ད་ཕུང་པོ་ཚང་མ་རྒྱུན་ཆད་ན་གང་ཟག་སྲིད་མ་ཡིན་ཟེར། ཕུང་པོ་རྣམས་ལ་བརྟེན་ནས་བཏགས་པའི་གང་ཟག་ཡང་སྲིད་ཐུབ་ཀྱི་ཡོད་མ་ཡོང་ཐུབ་ཀྱི་དེ་མེད་པ་ཡིན་ཙང་། གང་དུ་མྱ་ངན་འདས་གྱུར་མ་མཐོང་སྟེ། ཐར་པ་དེ་གི་རྨང་གཞི་གང་ཟག་དང་ཕུང་པོ་མ་གྲུབ་པ་རེད། མ་གྲུབ་ན་དེར་མྱང་འདས་གང་ཞིག་ཡིན་ཟེར། དེ་ནི་ཐར་པ་མྱང་འདས་དེ་ག་བ་ལ་ཡོད་རེད། ཡོད་ཐུབ་ཀྱི་མ་རེད་ཟེར་བ་རེད། དཔེར་ན་རྨང་གཞི་མེད་ན་ཁང་པ་བརྟན་མི་ཐུབ་པ་ནང་བཞིན་རེད། དེ་རེད་ཟེར་བ་རེད། བྱས་ཙང་དེ་ད་དེ་རྨང་གཞི་མེད་པ་ཡིན་ཙང་། རྟེན་མེད་པ་ཡིན་ཙང་བརྟན་པ་ཐར་པ་མི་འདུག་ཟེར་འགྲོ་གི་ཡོད་རེད། བྱས་ཙང་མྱ་ངན་འདས་ལ་ཟེར་ན་ཐར་པ་ཐོབ་པའི་སྐབས་སངས་རྒྱས་གསུངས་པ་རེད། མྱ་ངན་འདས་ལ་དེ་ཐར་པ་ཐོབ་པའི་སྐབས་སུ་ཕུང་པོ་རྣམས་ཡོད་མིན་ཏེ་ཕུང་པོ་རྒྱུན་ཆད་འགྲོ་གི་རེད། ཕུང་པོ་རྒྱུན་ཆད་སོང་ན་གང་ཟག་སྲིད་མ་ཡིན་ཏེ། ཕུང་པོ་ལ་བརྟེན་ནས་བཏགས་པའི་གང་ཟག་ཡང་ཡོད་མ་རེད། ད་དེ་ཡིན་དུས་དེ་ནས་ཐར་པ་ཐོབ་པའི་སྐབས་སུ་ཕུང་པོ་ཡང་མེད་པ་ཆགས། གང་ཟག་ཡང་མེད་པ་ཆགས་ར། དེ་འདྲ་ཡིན་ན་གང་དུ་མྱ་ངན་འདས་གྱུར་མ་མཐོང་སྟེ། ཐར་པ་ཐོབ་པའི་སྐབས་སུ་དེ་ནས་ཐར་པའི་རྟེན་གང་ཟག་དང་ཕུང་པོ་གང་རུང་མ་གྲུབ་པ་རེད། མ་གྲུབ་ན་མྱང་འདས་གང་ཞིག་ཐར་པ་ཡིན་པ་རྟག་པ་ཡིན་པ་དངོས་པོ་ཡིན་པ་ཅིག་ག་བ་ཡོད་རེད་ཟེར་བ་རེད། དེ་ད་ནང་པ་སངས་རྒྱས་པའི་གྲུབ་མཐའ་བཀག་པ་རེད། ད་དེ་ནི་ས་བཅད་གཉིས་པ་གྲངས་ཅན་པའི་གྲུབ་མཐའ་བཀག་གི་ཡོད་རེད། གྲངས་ཅན་པའི་གྲུབ་མཐའ་བཀག་པ་ནི་ཟེར་བ་རེད། གྲངས་ཅན་པའི་གྲུབ་མཐའ་བཀག་པ་ལ། དེ་ལ་དངོས་དང་བདག་མེད་པ་སྤང་བ་གཉིས་ཡོད་རེད། ད་དེ་ལ་དངོས་དང་བདག་མེད་པ་སྤང་བ་གཉིས་ནས་ནི་དང་པོ་དངོས་རེད། གྲངས་ཅན་པའི་བདག་དེ་བཀག་གི་ཡོད་རེད། སྲིད་ལ་བྲལ་ལ་ཐར་པའི་ཚེ། ཤེས་ཡོད་ཡོན་ཏན་ཅི་ཞིག་ཡོད་ཅེས་པ་སྟེ་སོ། ད་སྲིད་ལ་བྲལ་ལ་ཐར་པའི་ཚེ་ཟེར་ན། ཐར་པ་ཐོབ་པའི་སྐབས་སུ་ཞེས་པའི་དོན་དག་རེད། སྲིད་ལ་བྲལ་ལ་ཐར་པའི་ཚེ་སྟེ། ཐར་པ་ཐོབ་པའི་སྐབས་སུ། དེ་ནས་བདག་ཡོད་ཟེར་བ་རེད། ད་བདག་ཡོད། ད་དེ་བདག་ད་རང་ཐར་པ་ཁས་ལེན་གྱི་རེད། བྱས་ཙང་སྲིད་ལ་བྲལ་ལ་ཐར་པའི་ཚེ་ཟེར་ན། ཐར་པ་ཐོབ་པའི་སྐབས་སུ་བདག་ཡོད། དེ་འདྲའི་བདག་ལ་ཡུལ་ལ་ལོངས་སྤྱོད་མཁན་གྱི་ཤེས་པ་ཡོད་ཟེར་ཁས་ལེན་བྱས་པ་རེད། དེ་ལྟར་སྲིད་ལ་བྲལ་ལ་ཐར་པའི་ཚེ་སྟེ། ཐར་པ་ཐོབ་པའི་སྐབས་སུ་བདག་ཡོད། དེ་འདྲའི་བདག་ལ་ཤེས་ཡོད་དེ། ཡུལ་ལ་ལོངས་སྤྱོད་མཁན་གྱི་ཤེས་པ་ཡོད་ཟེར་ཁྱེད་རང་ཁས་ལེན་བྱེད་ཀྱི་འདུག་སྟེ། ཡོན་ཏན་ཅི་ཞིག་ཡོད་ཟེར་ན། ཐར་པ་ཐོབ་པའི་སྐབས་སུ་བདག་ལ་ཤེས་པ་ཡོད་ཟེར་ལབ་པ་ལ་ཕན་ཐོགས་ག་རེ་ཡོད་རེད་ཟེར། ཕན་ཐོགས་ནི་གང་ཡང་ཡོད་མ་རེད། ག་རེ་ཟེར་ན། ཡུལ་ཐར་པ་ཐོབ་པའི་སྐབས་སུ་ཡུལ་ཁོ་རང་མ་གྲུབ་ཟེར་ཁས་བླངས་ཚར་བ་ཡིན་ན། ཡུལ་ལོངས་སྤྱོད་མཁན་ཤེས་པ་ཡོད་པས་ག་རེ་ཕན་གྱི་རེད་ཟེར་དགོས་རེད། དེ་རེད། ད་དེ་ཤེས་པ་བཀག་འགྲོ་རེད། ཤེས་པ་བཀག་ན་དེ་ནི་ཐར་པ་བདག་བཀག་འགྲོ་གི་རེད། བདག་བཀག་ན་དེ་ནི་ཐར་པའི་སྐབས་བདག་མེད་པ་ཆགས་འགྲོ་གི་ཡོད་རེད། ཁོ་གཉིས་གཅིག་ཡིན་པར་རང་བཞིན་གཅིག་ཡིན་པར་ཁས་ལེན་བྱེད་དགོས་རེད། བྱས་ཙང་སྲིད་ལ་བྲལ་ལ་ཐར་པའི་ཚེ་སྟེ། ཐར་པ་ཐོབ་པའི་སྐབས་སུ་བདག་ཡོད། དེ་འདྲའི་བདག་ལ་ཤེས་ཡོད་དེ། ཡུལ་ལ་ལོངས་སྤྱོད་མཁན་གྱི་ཤེས་པ་ཡོད་ཟེར་ནས་ཁྱེད་རང་ལབ་གི་འདུག་སྟེ། ཡོན་ཏན་ཅི་ཞིག་ཡོད་དེ། ཐར་པ་ཐོབ་པའི་སྐབས་སུ་བདག་ལ་ཡུལ་ལོངས་སྤྱོད་ཀྱི་ཤེས་པ་ཡོད་ལབ་ནས་ག་རེ་ཕན་གྱི་འདུག་ཟེར་བ་རེད། ཕན་ཐོགས་ཡོད་མ་རེད། ཡུལ་མེད་ཟེར་ཁྱེད་རང་ཁས་ལེན་ཡིན་པ་ཟེར་བ་རེད། རེད། ད་འདི་ག་རེ་བཀག་པ་རེད་ཟེར་དུས། ཤེས་པ་བཀག་པ་རེད། ཤེས་པ་བཀག་འགྲོ་དུས་བདག་བཀག་འགྲོ་གི་ཡོད་རེད། ག་རེ་ཟེར་ན་བདག་ཤེས་པ་གཉིས་རང་བཞིན་གཅིག་ཡིན་ཟེར་ཁས་ལེན་སོང་བ་རེད། ཡང་ཁོས་ལབ་གི་ཡོད། འདི་པར་ཡང་ཁོས་གསར་བ་ཅིག་ལབ་ནས། འོ་ད་ཐར་པ་ཐོབ་པའི་སྐབས་སུ་སྐྱེས་བུ་ལ་ཡུལ་ལོངས་སྤྱོད་མཁན་གྱི་ཤེས་པ་མེད་ཟེར་ང་ཚོས་ཁས་ལེན་བྱེད་ཀྱི་ཡིན་ཟེར་ན་ཟེར། ཡང་ཁོས་འདི་ལབ་གི་རེད། ད་ཁོས་ཡང་གསར་བ་ལབ་རེད། གལ་ཏེ་ཐར་པ་ཐོབ་པའི་སྐབས་སུ་བདག་ལ་ཡུལ་ལ་ལོངས་སྤྱོད་པའི་ཤེས་པ་མེད་ཟེར་ང་ཚོས་ཁས་ལེན་བྱེད་ཀྱི་ཡིན་ཟེར་བ་ཡིན་ན་ཟེར་གོ་རེད། ཡང་བསྐྱར་སྐྱོན་ཡོད་རེད་ཟེར་གོ་རེད། ཤེས་མེད་པ་ཡི་ཡོད་པ་ཡང་། སྲེད་པ་ཡོད་པ་མིན་དང་མཚུངས། ཞེས་པ་སྟེ། བསྡོམས་ནས་ཤེས་མེད་པ་ཡི་ཡོད་པ་ཡང་། སྲེད་པ་ཡོད་པ་མིན་དང་མཚུངས་ཏེ། ད་ཐར་པ་ཐོབ་པའི་སྐབས་སུ་ཨ་ནི་ཤེས་པ་མེད་ན། བདག་ཀྱང་རི་བོང་རྭ་དང་འདྲ་བར་མེད་པ་ཁས་བླངས་ཚར་བ་རེད་ཟེར་བ། ག་རེ་རེད་ཟེར་དུས། བདག་དང་ཤེས་པ་གཉིས་རང་བཞིན་གཅིག་ཡིན་ཟེར་ཁྱེད་རང་ཁས་ལེན་བྱས་ཡིན་པ་ཟེར་བ། དཔེར་ན་མེ་དང་ཚ་བ་ནང་བཞིན་རེད། མེ་མེད་ཟེར་ཁས་ལེན་པ་ཡིན་ན་ཚ་བ་མེད་ལབ་པ་དང་གཅིག་པ་རེད། གཅིག་པ་རེད། དེ་ནང་བཞིན་ཐར་པ་ཐོབ་པའི་སྐབས་སུ་དེ་ནས་ཤེས་པ་མེད་ཟེར་ཁས་ལེན་པ་ཡིན་ན་དེ་ནས་བདག་མེད་ཟེར་ཁས་ལེན་པ་དང་གཅིག་པ་གཅིག་རྐྱང་རེད་ཟེར་བ་རེད། ད་ཁོས་གི་ལབ་དགོས་རེད་བ། ཁོས་དང་པོ་དེ་ཁོས་ལབ་པའི་དེ་ཧ་གོ་བ་ཅིག་ཁོས་ཟེར་དགོས་རེད། ཐར་པ་ཐོབ་པའི་སྐབས་སུ་དེ་ནས་བདག་ཡོད། ཡིན་ན་ཡང་བདག་དེ་ལ་དེ་ནས་ཡུལ་ལ་ལོངས་སྤྱོད་པའི་ཤེས་པ་མེད་ཟེར་བ་རེད། ད་དེ་ཡོང་ཐུབ་ཀྱི་མ་རེད་ཟེར་བ་རེད། ག་རེ་ཟེར་ན། ཁྱེད་རང་གིས་བདག་དང་ཤེས་པ་གཉིས་པོ་དེ་རང་བཞིན་གཅིག་ཡིན་པར་ཁས་བླངས་ཚར་རེད། དཔེར་ན་མེ་དང་མེའི་ཚ་བ་ནང་བཞིན། ཨ་ནི། ཤེས་མེད་པ་ཡི་ཡོད་པ་ཡང་། སྲེད་པ་ཡོད་པ་མིན་དང་མཚུངས་ཏེ། དེ་ཐར་པ་ཐོབ་པའི་སྐབས་སུ་ཤེས་པ་མེད་ན། བདག་ཀྱང་རི་བོང་རྭ་ནང་བཞིན་མེད་པ་ཤེས་ཚར་བ་རེད་ཟེར་བ་རེད། ག་རེ་ཟེར་ན་ཚ་བ་མེ་མེད་ན་ཚ་བ་མེད་པ་ནང་བཞིན་རེད། ཚ་བ་མེད་ན་མེ་མེད་པ་ནང་བཞིན་རེད་དེ་བ་རེད། འོ་ད་ཡིན་དུས་རང་བཞིན་གཅིག་ཡིན་དུས་གང་ལ་ཡོང་ཐུབ་ཀྱི་མ་རེད་ཟེར་བ་རེད། ཡ་དང་པོ་ཁོས་འདི་ལབ་ཀྱི་འདུག་བ། ཐར་པ་ཐོབ་པའི་སྐབས་སུ་ བདག་ཡོད། ཡིན་ན་ཡང་བདག་ལ་ཡུལ་ལ་ལོངས་སྤྱོད་པའི་ཤེས་པ་མེད་ཟེར་གོ་རེད། ཟེར་བཅུག་ན་ཟེར་གོ་རེད། དེ་ཡང་དཀའ་ལས་ཁག་པོ་རེད་ཟེར་བ་རེད། ཨ་ནི་ཤེས་མེད་པ་ཡི་ཡོད་པ་ཡང་གསལ་བ་ཡོད་པ་མིན་དང་མཚུངས་ཏེ་ཟེར་གོ་རེད། ད་ཐར་པ་ཐོབ་པའི་སྐབས་སུ་བདག་མེད་ན། ཐར་པ་ཐོབ་པའི་སྐབས་སུ་ཤེས་པ་མེད་ན། ཨ་ནི་བདག་མེད་པར་ཁས་བླངས་པ་དང་གཅིག་པ་གཅིག་རྐྱང་རེད་ཟེར་བ་རེད། ག་རེ་རེད་ཟེར་ན། བདག་དང་ཤེས་པ་གཉིས་དེ་རང་བཞིན་གཅིག་ཡིན་ཁྱེད་རང་ཁས་ལེན་ཡིན་པ་ཟེར་བ་རེད། དཔེར་ན་མེ་དང་མེའི་ཚ་བ་ནང་བཞིན་རེད། མེ་དང་མེའི་ཚ་བ་དེ་རང་བཞིན་གཅིག་ཡིན་དུས། མེ་མེད་ན་ཚ་བ་མེད། ཚ་བ་མེད་ན་མེ་མེད་པ་ཆགས་འགྲོ་གི་རེད། ཨ་ནི་བདག་དང་ཤེས་པ་གཉིས་པོ་དེ་རང་བཞིན་གཅིག་ཡིན་དུས་སྐབས་ལ། ཐར་པ་ཐོབ་པའི་སྐབས་སུ་ཤེས་པ་མེད་ན་ཐར་པ་ཐོབ་པའི་བདག་ཡང་མེད་པ་ཆགས་ཀྱི་རེད་ཟེར་བ་རེད། དེ་ནི་དེ་འདྲ་ཆགས་འགྲོ་གི་རེད་ཟེར་བ་རེད། ཡང་ཁོ་གིས་ཡང་ཁོས་གསར་བ་ཅིག་ལབ་པ་རེད། ཡང་ཁོས་ག་ལབ་ཀྱི་རེད་ཟེར་དུས་ད། དེ་ནས་ཐར་པ་ཐོབ་པའི་སྐབས་སུ་ཡུལ་ལ་ལོངས་སྤྱོད་པའི་ཤེས་པ་ངོ་མ་མེད་པ་ཡིན་ན་ཡང་ཤེས་པ་དེ་ནུས་པ་ཡོད་ཟེར། ཤེས་པ་དེ་ནུས་པ་ཤེས་པ་དེ་གི་ནུས་པ་ཡོད་མཁན་གྱི་བདག་ཅིག་ཡོད་ཟེར་ཁས་ལེན་པ་རེད། ད་ཁོས་ལབ་པའི་དེ་ཐར་པ་ཐོབ་པའི་སྐབས་སུ་ཡང་ནི་ཤེས་པ་ངོ་མ་མེད་པ་ཡིན་ན་ཡང་ཤེས་པ་དེའི་ནུས་པ་བདག་ལ་ཡོད་ཟེར་བ་རེད། བདག་ལ་ཡོད་ཟེར་བཅུག་ན་ཟེར་བ་རེད། ད་དེ་ལབ་པའི་དེ་ཁོས་ལབ་པའི་དེ་དམ་བཅའ་དེ་ཧ་གོ་ཅིག་ཁོས་དམ་བཅའ་ཟེར་དུས་ད་དེ་གྲངས་ཅན་པས་ལབ་གི་ཡོད་རེད། ཐར་པ་ཐོབ་པའི་སྐབས་སུ་ཤེས་པ་ངོ་མ་མེད་པ་ཡིན་ན་ཡང་ཤེས་པ་དེའི་ནུས་པ་གཅིག་བདག་ལ་ཡོད་ཟེར་བཅུག་ན་ཟེར་བ་རེད། དེ་ཡང་ཁག་པོ་རེད་ལན་སྤྲད་པ་རེད། ཐར་པར་བདག་གཅིག་ཡོད་ན་ནི་ཤེས་པ་ཡོད་པ་སྲིད་པ་ཡོད་ཅེས་པ་སྟེ་ཟེར་བ་རེད། ཐར་པར་བདག་གཅིག་ཡོད་ན་ནི་སྟེ། གལ་སྲིད་ཐར་པ་ཐོབ་པའི་སྐབས་སུ་བདག་གཅིག་ཡོད་ན། དེ་ནས་ཤེས་ཡོད་ས་བོན་སྲིད་པ་ཡོད་དེ། བདག་དེ་ལ་བརྟེན་པའི་ཤེས་པའི་ནུས་པ་ཡོད་ལབ་ཆོག་པ་ཡིན་ན་ཡང་ཟེར་བ་རེད། ད་ག་རེ་ལབ་དགོས་རེད། ཐར་པ་ཐོབ་པའི་སྐབས་སུ་བདག་གཅིག་ཡོད་ན། ཨ་ནི་ག་རེ་ཟེར་རེད། བདག་ལ་བརྟེན་ནས་ཤེས་པའི་ནུས་པ་ཡོད་ལབ་ཆོག་གི་རེད་ཟེར་བ་རེད། ཡིན་ན་ཡང་ཐར་པ་ཐོབ་པའི་སྐབས་སུ་ཁྱེད་རང་གིས་ཤེས་པ་མེད་ལབ་ཚར་བ་རེད། ད་ཤེས་པ་མེད་ན་བདག་དང་ཤེས་པ་གཉིས་རང་བཞིན་གཅིག་ཡིན་དུས་གང་བདག་ཀྱང་མེད་པར་ཁས་ལེན་དགོས་ཐུག་རེད། ཁས་ལེན་ཐུབ་ན་བདག་དེ་ལ་བརྟེན་པའི་ཤེས་པའི་ནུས་པ་ཡང་ག་བ་ཡོད་ཡོད་མ་རེད་ཟེར་བ་རེད། ད་ཁོ་རང་གིས་ལབ་རྒྱུ་ཕར་གཏུགས་ནས་ལབ་འགྲོ་གི་ཐལ་འགྱུར་དེ་བྱས། ད་དང་པོ་ཁོས་འདི་ག་ལབ་འདི་ག་ལབ་ཁོས་ཟེར་དུས། དེ་གྲངས་ཅན་པས་རེད། ཐར་པ་ཐོབ་པའི་སྐབས་སུ་ཤེས་པ་ངོ་མ་དེ་མེད་པ་ཡིན་ན་ཡང་ཤེས་པ་དེ་ནུས་པ་ཅིག་བདག་ལ་ཡོད་རེད་ཟེར་བ་རེད། ལབ་རྒྱུ་ཅིག་ང་ཚོ་སྐྱོན་གི་མ་རེད། ཨ་ནི་ཤེས་མེད་པ་ཡི་ཡོད་པ་ཡང་གསལ་བར་ཡོད་པ་མིན་དང་མཚུངས་ཟེར་ཏེ་སྐྱོན་དུ་འགྲོ་གི་མ་རེད་ཟེར་བཅུག་ན་དེ་ཡང་ཁག་པོ་རེད་ཟེར་བ་རེད། ག་རེ་ཟེར་ན། ཐར་པར་བདག་གཅིག་ཡོད་ན་ནི་སྟེ། གལ་སྲིད་ཐར་པ་ཐོབ་པའི་སྐབས་སུ་བདག་གཅིག་ཡོད་པའི་དབང་དུ་ཡོད་ཅིག་ཡོད་པ་ཡིན་ན་ཟེར་བ་རེད། ཤེས་ཡོད་ས་བོན་སྲིད་པ་ཡོད་དེ། ཨ་ནི་བདག་དེ་ལ་བརྟེན་པའི། བདག་དེ་ལ་ཡོད་པའི་བདག་དེ་ལ་བརྟེན་པའི་ཤེས་པའི་ནུས་པ་གཅིག་ཡོད་ལབ་ཆོག་གི་རེད་ཟེར་བ་རེད། ད་ཐར་པ་ཐོབ་པའི་སྐབས་སུ་བདག་གཅིག་ཡོད་ན། ཨ་ནི་བདག་དེ་ལ་བརྟེན་པའི་ཤེས་པའི་ནུས་པ་གཅིག་ཡོད་ལབ་ཆོག་གི་རེད་ཟེར་བ་རེད། ཡིན་ན་ཡང་ཁྱོད་རང་གིས་ཐར་པ་ཐོབ་པའི་སྐབས་སུ་ཤེས་པ་མེད་ལབ་རེད། ཤེས་པ་མེད་ན་ཤེས་པ་དང་བདག་གཉིས་རང་བཞིན་གཅིག་ཡིན་དུས་བདག་ཀྱང་མེད་པས་ཁྱབ་པ་རེད། ད་བདག་མེད་ན་བདག་དེ་ལ་བརྟེན་པའི་ཤེས་པ་ཡོད་ཟེར་ནས་ག་བ་ལ་ལབ་རྒྱུ་ཡོད་རེད། ལབ་རུང་གི་མ་རེད་ཟེར་བ་རེད། ཡང་ཁོས་གཅིག་ལབ་རེད། ཡང་ཁོས་སྐད་ཆ་གཅིག་ལབ་རེད། ད་ཁོས་ག་ལབ་རེད་ཟེར་ན། དེ་ནས་བར། ཡང་ཁོས་ཅི་ཁོས་རེད། ཁོས་འདི་ཟེར་གྱི་འདུག་བ། ཨ་ནི་ད་ཐར་པ་ཐོབ་པའི་སྐབས་སུ་བདག་མེད་ན་ཐར་པ་མེད་པ་རེད། ཐར་པ་མེད་ན་ཨ་ནི་འཁོར་བ་དེ་ནམ་ཡང་མེད་པར་བཟོ་མ་ཐུབ་པ་ཆགས་འགྲོ་གི་རེད། དེ་མེད་པར་བཟོ་མ་ཐུབ་རྙོག་དྲ་ཐམས་ཅད་ཀྱི་རྩ་བ་ཡོང་གི་རེད་ཟེར་བྱུང་ན་ཟེར་གི་རེད། ཡང་ཁོས་ལབ་རེད། ད་ཐར་པ་ཐོབ་པའི་སྐབས་སུ་བདག་མེད་ན། ཐར་པ་མེད་པས་ཁྱབ་པ་རེད། ཐར་པ་མེད་ན་འཁོར་བ། ད་འཁོར་བ་དེ་ནི་འཇིག་མི་ཐུབ་པའི་ཕྱིར། འཁོར་བ་འཇིག་མི་ཐུབ་པས་ཁྱབ་པ་རེད། དེ་ཁྱབ་ན་དེ་ང་ཚོ་ད་མི་འདོད་པ་དཀའ་ངལ་ཐམས་ཅད་ཀྱི་རྩ་བ་ཡོང་ཡོང་པ་རེད། མང་པོ་ཡོང་ཡོང་པ་རེད་ཟེར་བྱུང་ན་ཟེར་བ་རེད། དེ་ལན་ལ་འདི་སྤྲད་པ་རེད། དེ་མེད་པ་ལ་སྲིད་པ་ལ་བསམ་པའང་ཡོད་པ་མ་ཡིན་ནོ་ཞེས་པ་སྟེ་ཟེར་བ་རེད། ད་ཐར་པ་ཐོབ་པའི་སྐབས་སུ་ཟེར། ཐར་པ་ཐོབ་པའི་སྐབས་སུ། དེ་ནི་རྟེན་ཤེས་པ་མེད་ན་ ཤེས་པ་དེའི་ནུས་པ་ཡང་ཡོད་མ་རེད། ད་ཤེས་པ་དེའི་ནུས་པ་མེད་ན། འཁོར་བ། དེ་ནས་འཇིག་མི་འཇིག་འཁོར་བ་ལ་སྐྱེ་མི་སྐྱེ། བསམ་བློ་གཏོང་རྒྱུ་དེའང་འགྲིག་ཡོད་མ་རེད་ཟེར་བ་རེད། དཔེར་ན། ས་བོན་མེས་ཚིག་ཚར་སོང་ན། ཨ་ནི་མྱུ་གུ་འཇིག་མི་འཇིག་མྱུ་གུ་གི་རྒྱུན་མཐུད་ཐུབ་མི་ཐུབ་བསམ་བློ་གཏོང་པ་ཡང་མ་འགྲིག་པ་རེད། ད་མྱུ་གུ་ཁོ་ར་ཚིག་ཚར་ན། མྱུ་གུ་ཁོ་ར་མེས་ཚིག་ཚར་སོང་ཡིན་ན། དེ་ནི་ས་བོན་ཁོ་ར་ཆ་ཚང་མེས་ཚིག་ཚར་བ་ཡིན་ན། ཨ་ནི་ས་བོན་དེ་ལ་བརྟེན་ནས་འབྲས་བུ་མྱུ་གུ་རྒྱུན་མཐུད་ཐུབ་མི་ཐུབ། འབྲས་བུ་མྱུ་གུ་འཇིག་མི་འཇིག་དེ་འདྲའི་བསམ་བློ་གཏོང་ན་ཡང་གཏོང་མི་རིགས་པ་རེད་ཟེར་བ་རེད། དཔེ་དེ་བཞིན་རེད། དཔེ་དེ་བཞིན་དུ། དེ་མེད་པ་ལ་སྲིད་པ་ལ་བསམ་པ་ཡོད་པ་མ་ཡིན་ནོ་སྟེ། ཐར་པ་ཐོབ་པའི་སྐབས་སུ་རྟེན་ཤེས་པ་མེད་ན། རྟེན་དེའི་ནུས་པ་ཡང་མེད་པས་ཁྱབ་པ་རེད། ད་ནུས་པ་མེད་ན། ཨ་ནི་ནུས་པ་དེ་ལ་བརྟེན་པའི་ཨ་ནི་འཁོར་བ་མུ་མཐུད་ནས་འབྱུང་མི་འབྱུང་། འཁོར་བ་འཇིག་མི་འཇིག་གི་བསམ་བློ་ཡང་གཏོང་བ་མ་འགྲིག་པ་ཡིན་ནོ་ཟེར་བ་རེད། འོ་དེ་ཤེས་སོང་རེད། དེ་ནི་འདི་འོག་མ་ལ། མདོར་ན་དེ་རེད་ད། མདོར་ན་འདི་ལ་ད་གནད་འགག་ཆེ་ཤོས་དེ། ཐར་པ་ཐོབ་པའི་སྐབས་སུ་བདག་ཡོད་ན། དེ་ནི་ཐར་པ་ཐོབ་པའི་སྐབས་སུ་བདག་ཡོད་ཁས་ལེན་པ་ཡིན་ན། དེ་ནི་འཁོར་བ་བཀག་ཐུབ་ཡོད། ཐར་པ་གལ་སྲིད་ཁྱེད་རང་གིས་ཐར་པ་ཐོབ་པའི་སྐབས་སུ་བདག་རྟག་པ་ཡོད་ན། དེ་ནི་བདག་ལ་འགྱུར་བ་མེད་པ་ཡིན་དུས། འཁོར་བ་ཡང་བཀག་ཐུབ་ཀྱི་མ་རེད་ཟེར་བ་རེད། ད་འདི་མདོར་ན་འདི་རེད། ཐར་པ་ཐོབ་པའི་སྐབས་སུ་བདག་དེ་ལ། ད་ཐར་པ་ཐོབ་པའི་སྐབས་སུ། དེ་ནས་དེ་ཐར་པ་ཐོབ་པའི་སྐབས་སུ་སྔོན་འཁོར་བ་ལ་གནས་པའི་བདག་དེ་དང་། ཐར་པ་ཐོབ་པའི་གི་བདག་གཉིས་ལ་ཁྱད་པར་མེད་ན་ཟེར་བ་ལ། འདིར་ཐར་པ་ཐོབ་པའི་སྐབས་སུ་ཡོད་པའི་བདག་དེ། སྔོན། ད་ཡང་བསྐྱར་འདིར་བ་ག་སོ་ང་རང་ཚོ་འདི་རིགས་པ་ཁ་སྣོན་འདྲ་བོ་རེད། ཐར་པ་ཐོབ་པའི་སྐབས་སུ་ཡོད་པའི་བདག་དེ་སྔོན་འཁོར་བའི་སྐབས་ལ་ཡོད་པའི་བདག་དང་ཁྱད་པར། ཁ་ཚོ་ཁྱད་པར་མེད་པ་ཡིན་ན། དེ་ནི་འཁོར་བ་བཀག་ཐུབ་ཀྱི་མ་རེད་ཟེར་བ་རེད། ཁྱད་པར་ཡོད་པ་ཡིན་ན་བདག་དེ་འགྱུར་སོང་བ་རེད། འགྱུར་ན་བདག་མི་རྟག་པ་ཆགས་འགྲོ་གི་རེད་ཟེར་བ་རེད། ད་འདི་པ་ར་རེད། འདི་སྐབས་འདི་ནང་ལ་མི་འདུག་འདི་རེད་བ། དོན་འདི་རེད་ད། དེ་ནི་སྡུག་བསྔལ་རྣམས་ལས། སྡུག་བསྔལ་རྣམས་ད་འདི་རེད། སྡུག་བསྔལ་ལས་ཐར། ད་འདི་ཐ་མའི་ད་འདི་གི་མཐའ་སྡོམ་འདྲ་བར་འདི་མཇུག་ཅིག་ད་འདི་ས་བཅད་ཀྱི་མཐའ་སྡོམ་འདྲ། སྡུག་བསྔལ་ལས་ཐར་མི་རྣམས་ལ། གཞན་ལས་ཡོད་པ་མིན་པར་ངེས། དེ་ཕྱིར་རྣམ་པ་ཀུན་ཏུ་ད་ཟད་པ་ལས་ཞེས་བྱ་བར་བརྗོད་ཅེས་པ་སྟེ་ཟེར་བ་རེད། དེ་རེད་ད། དེ་ནི་གོང་དུ་ད་འདི་སྡུག་བསྔལ་ལས་ཐར་མི་རྣམས་ལ་ཟེར་ན། དོན་དག་གཅིག་རེད། དང་པོར་མཚམས་བཅད། ད་འདིའི་མཇུག་ལ་རྣམ་པ་ཀུན་ཏུ་ཡང་བདག་ཟད་པ་ལས་ཞེས་བྱ་བར་བརྗོད་ཟེར་གཉིས་པ་ལ་བཤད། དེའི་མཇུག་ལ་དེ་ནི་གཞན་ལས་ཡོད་པ་མིན་པར་ངེས། དེ་ཕྱིར་ཟེར་འགྲོ་ནས། ད་འདི་འདི་ལ་བཤད་དུས་ད་འདི་ད་ལྟའི་ས་བཅད་དེ་གི་ད་ལྟའི་ད་ག་སོ་ས་བཅད་ཀྱི་མཇུག་བསྡུ་འདྲ་བོ་རེད། ཨ་ནི་གྲངས་ཅན་པའི་བདག་འགོག་པའི་ས་བཅད་ཀྱི་མཇུག་བསྡུ་འདྲ་བོ་རེད། དེ་སྡུག་བསྔལ་ལས་ཐར་མི་རྣམས་ལ་ཟེར་དུས་མཚམས་གཅིག་བཅད། དེའི་མཇུག་ལ་རྣམ་པ་ཀུན་ཏུ་ཡང་བདག་ཟད་པ་ལས་ཞེས་བྱ་བར་བརྗོད་ཞེས། དེ་ནས་དེའི་མཇུག་ལ་གཞན་ལས་ཡོད་པ་མིན་པར་ངེས། དེ་ཕྱིར་ཟེར་འགྲོ་ནས། ད་གོང་དུ་རྒྱ་ཆེར་བསྟན་ཟིན་པ་རྒྱུ་མཚན་དེ་འདྲ་ཡིན་ཙང་། སྡུག་བསྔལ་ལས་ཐར་མི་རྣམས་ལ་སྟེ། ཐར་པ་ཐོབ་མཁན་གྱི་མི་དེ་ཚོ་ལ་ཟེར་བ་རེད། རྣམ་པ་ཀུན་ཏུ་ཡང་བདག་ཟད་པ་ལས་ཞེས་བྱ་བར་བརྗོད་དེ། ག་དུས་ཡིན་ན་ཡང་བདག་དེ་ནས་སྤངས་ཚར་བ་རེད་ཟེར་ནས་ཁས་ལེན་བྱས་ན་ཡག་པོ་ཡོད་རེད་ཟེར་བ་རེད། ཡག་པོ་ཡོད་རེད་ལབ་དགོས་རེད་ཟེར་བ་ལབ་དགོས་རེད། ག་རེ་ཟེར་ན། དེ་ནས་ཐར་པ་ཐོབ་པའི་སྐབས་སུ་བདག་ཁོ་རང་ཡོད་དགོས་ཡོད་མ་རེད་ཟེར་བ་རེད། མེད་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཕུང་པོ་མ་ལུས་པར་འགག་ཚར་བ་རེད། ཕུང་པོ་མ་ལུས་པར་འགག་ཚར་ན་ཨ་ནི་ཕུང་པོ་ལ་བརྟེན་ནས་བཏགས་པའི་བདག་ཡོད་མ་རེད་ཟེར་བ་རེད། བྱས་ཙང་ད་ སྡུག་བསྔལ་ལས་ཐར་མི་རྣམས་ལ། དང་པོར་བཤད། རྣམ་པ་ཀུན་ཏུ་ཡང་དག་ཟད་པ་ལས་ཞེས་བྱ་བར་བརྗོད། གཉིས་པ་ལ་བཤད། དེ་ནི་གཞན་ལས་ཡོད་པ་མིན་པར་ངེས་དེ་ཕྱིར་ཟེར། དེ་ནས་ད་སྡུག་བསྔལ་ལས་ཐར་མི་རྣམས་ལ་སྟེ། གོང་དུ་རྒྱ་ཆེར་བསྟན་ཟིན་པའི་རྒྱུ་མཚན་དེ་འདྲ་ཡིན་ཙང་། ཨ་ནི་ཐར་པ་ཐོབ་པའི་མི་རྣམས་ལ་ཟེར་བ་རེད། རྣམ་པ་ཀུན་ཏུའང་བདག་ཟད་པ་ལས་ཞེས་བྱ་བར་བརྗོད་དེ། ག་དུས་ཡིན་ན་ཡང་ཁོང་ཚོ་ལ་བདག་ཡོད་མ་རེད་ཟེར་ནས་ཁས་བླངས་ཤེས་ན་ཡག་པོ་ཡོད་རེད་ཟེར་ནས་ལབ་དགོས་ཀྱི་རེད་ཟེར་བ་རེད། རྒྱུ་མཚན་ག་རེ་རེད་ཟེར་ན། ཐར་པ་ཐོབ་ན། བདག་མེད་པས་ཁྱབ་པ་རེད། བདག་མེད་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཐར་པ་ཐོབ་དུས་ཕུང་པོ་རྒྱུན་ཆད་ཚར་བ་རེད། ཕུང་པོ་རྒྱུན་ཆད་ན་ཕུང་པོ་ལ་བརྟེན་ནས་བཏགས་པའི་གང་ཟག་ཡོད་མ་རེད་ཟེར་བ་རེད། གཞན་ལས་ཡོད་པ་མིན་པར་ངེས་དེ་ཕྱིར་ཏེ་ཟེར་བ་ད། དེ་ནས་ག་སོ་རེད། གཞན་ལས་ཡོད་པ་མིན་པར་དེ་ཕྱིར་ཏེ། དེ་ནི་ཐར་པ་ཐོབ་པའི་སྐབས་སུ་མུ་སྟེགས་པས་ཁས་ལེན་པའི་བདག་དེ་ནི་ཡོང་མི་ཐུབ་པ་རིགས་པས་བསྒྲུབས་ཚར་བ་རེད་ཟེར་བ་རེད། བྱས་ཙང་གཞན་ལས་ཡོད་པ་མིན་པར་ངེས་དེ་ཕྱིར་ཏེ། ཐར་པ་ཐོབ་པའི་སྐབས་སུ་ཐར་པ་ཐོབ་མཁན་གྱི་མི་ལ་མུ་སྟེགས་པས་ཁས་ལེན་པའི་བདག་དེ་ནི་མེད་པ་རིགས་པས་བསྒྲུབས་ཚར་བ་རེད་ཟེར་བ་རེད། བྱས་ཙང་འདི་རེད། ད་འདི་མཇུག་བསྡུས་འདྲ་བོ་རེད། སྡུག་བསྔལ་ལས་ཐར་མི་རྣམས་ལ་ཟེར་བ་དང་པོར་བཤད། དེ་རྣམ་པ་ཀུན་ཏུའང་བདག་ཟད་པ་ལས་ཞེས་བྱ་བར་བརྗོད་ཟེར་ནས་གཉིས་པ་ལ་བཤད། རེད་བ། གཉིས་པ་ལ་བཤད། ཨ་ནི་གཞན་ལས་ཡོད་པ་མིན་པར་ངེས་དེ་ཕྱིར་གསུམ་པ་ལ་བཤད། ད་སྡུག་བསྔལ་ལས་ཐར་མི་རྣམས་ལ་སྟེ། གོང་དུ་རྒྱ་ཆེར་བཤད་ཟིན་པའི་རྒྱུ་མཚན་དེ་འདྲ་ཡིན་ཙང་། ཨ་ནི་ཐར་པ་ཐོབ་མཁན་གྱི་མི་རྣམས་ལ་རྣམ་པ་ཀུན་ཏུའང་བདག་ཟད་པ་ལས་ཞེས་བྱ་བར་བརྗོད་དེ། ག་དུས་ཡིན་ན་ཡང་ཁོང་ཚོ་ལ་བདག་ཡོད་མ་རེད་ཟེར་ནས་ཁས་བླངས་ཤེས་ན་ཡག་པོ་ཡོད་རེད་ཟེར་ནས་ལབ་དགོས་ཀྱི་རེད་ཟེར་བ་རེད། ག་ཡིན་ཟེར་ན། དེ་ནས་ཐར་པ་ཐོབ་ན་བདག་ཡོད་མ་རེད། བདག་མེད་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཐར་པ་ཐོབ་པའི་སྐབས་སུ་ཕུང་པོ་རྒྱུན་ཆད་ཚར་བ་རེད། ཕུང་པོ་རྒྱུན་ཆད་ན་ཕུང་པོ་ལ་བརྟེན་ནས་བཏགས་པའི་གང་ཟག་ཟེར་དེ་སྲིད་ཀྱི་མ་རེད་ཟེར་བ་རེད། དེ་ནི་གཞན་ལས་ཡོད་པ་མིན་པར་ངེས་དེ་ཕྱིར་ཏེ་ཟེར་བ། ཨ་ནི་ཐར་པ་ཐོབ་མཁན་གྱི་གང་ཟག་རྣམས་ལ་མུ་སྟེགས་པས་ཁས་ལེན་པའི་བདག་དེ་ནི་མེད་པར་ཨ་ནི་རིགས་པས་བསྒྲུབས་ཚར་བ་རེད་ཟེར་བ་རེད། དེ་ཡིན་དུས་ག་ལ་དེ་ནི་བདག་མེད་ཟེར་ལབ་ཤེས་ན་དེ་ནི་ཐར་པ་ཐོབ་དུས་ཡག་ཤོས་རེད་ཟེར་ལབ་པ་རེད། འདི་གོང་གི་བཤད་པའི་མཇུག་བསྡུས་འདྲ་བོ་ཅིག་རེད། ད་འདི་ས་བཅད་གྲངས་ཅན་པའི་བདག་གྲངས་ཅན་པའི་གི་ཐར་པ་བཀག་པ་ལ། ད་ཐར་པ་ཡིན་མཁན་བདག་གི་རང་བཞིན་གྱི་ཐར་པ་རེད། གྲངས་ཅན་པའི་བདག་གི་རང་བཞིན་གྱི་ཐར་པ། བདག་གི་རང་བཞིན་གྱི་ཐར་པ་བཀག་པ་རེད་བ། དེ་ལ་དངོས་དང་དེ་ནས་ག་སོ་རེད། དེ་དུ་བདག་མེད་པ་སྤངས་པ་གཉིས་ཡོད་པའི་ནང་ནས་དང་པོ་དེ་འདི་རྫོགས་རེད། ལགས་སོ།